ཁམས་བཟང་། ད་རིང་ང་ཚོའི་གི་བརྗོད་གཞི་ངོས་སྙོམས་ངོས་དང་འབུར་ངོས་ཐོག་ལ་སྦྱང་གི་ཡིན། ཨ་ནི་སྙོམས་ངོས་ལ་ང་ཚོ་ཨིན་ཇི་ཐ་སྙད་plane surface། འབུར་ངོས་ལ་ཨ་ནི་curved surface ཞུ་དགོས་རེད། དབྱིབས་རྣམས་དྲན་གསོ། ད་འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོས་ཀྱི་ཕྱོགས་མཚན་གཉིས་ལྡན་གྱི་དབྱིབས་དང་ཕྱོགས་མཚན་གསུམ་ལྡན་གྱི་དབྱིབས་སྦྱངས་ཡོད་ར། ད་དེ་ལ་གཟིགས་པ་ཡིན་ན་དེ་ལ་དབྱིབས་འདྲ་མིན་སྣ་ཚོགས་ཅིག་བསྟན་ཡོད་རེད། ད་འདི་ནང་ལོགས་ནས་ག་གི་ག་གི་དབྱིབས་གང་གི་ཨ་ནི་ཕྱོགས་མཚན་གཉིས་ལྡན་གྱི་དབྱིབས་དང་ཕྱོགས་མཚན་གསུམ་ལྡན་གྱི་དབྱིབས་ཡིན་མིན་ཨ་ནི་དེ་ཚོའི་གི་མིང་ཅིག་དྲན་གསོ་བྱེད་ད། ད་བསམ་བཏང་བ་ཡིན་ན། དབྱིབས་འདི་དང་། འདི། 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 དབྱིབས་འདིའི་རིགས་གསུམ་བཞི་འདི་ག་རེ་ང་ཚོའི་ཕྱོགས་མཚན་གསུམ་ལྡན་གྱི་དབྱིབས་གཉིས་ལྡན་གྱི་དབྱིབས་ཆགས་ཡོད། དེ་ལ་ང་ཚོ་གི་གྲུ་བཞི་ཁ་གང་མ། དེ་ལ་ཡིན་ག་ཕྱིན་ན། ཟུར་གསུམ་མ་སྒོར་དབྱིབས་ཨ་ནི་གྲུ་བཞི་ནར་མོ། ཨ་ནི་དབྱིབས་འདི་དང་འདི། འདི། ཕྱོགས་མཚན་གསུམ་ལྡན་གྱི་དབྱིབས། འདི་ཡིན་ན། ཀ་ཟླུམ། སྒམ་གཟུགས། ཤོ་གཟུགས། ཚེག་ཟུར་མཐའ། ད་དེ་ལ་གཟིགས་ད་ར་འདི་གིས་ང་ཚོ་གི་ཚེག་སྟོན་གྱི་ཡོད། འདི་ང་ཚོའི་ཚེག་སྟོན་གྱི་ཡོད། གལ་སྲིད་ངེད་ཀྱིས་འདུག་སེ་བྲིས་པ་ཡིན་ན་འདི་ཚེག་ཅིག་སྟོན་གྱི་ཡོད། འདི་ཚེག་ཅིག་སྟོན་གྱི་ཡོད། ད་ང་ཚོ་གི་མཐའ་ཞུ་བའི་སྐབས་སུ་ད་འདི་གྲུ་བཞི་ཁ་གང་མ་ལ་གཟིགས་ད་ར་མཐའ་ག་ཚོད་འདུག་ལབ་ན་མཐའ་བཞི་འདུག་ཨ། གཅིག་གཉིས། གསུམ། བཞི། འདི་ལ་ང་ཚོ་གི་མཐའ་ཞུ་གི་ཡོད། ཟུར་གསུམ་མ་ལ་ཡིན་ག་ཕྱིན་ན་མཐའ་གསུམ་འདུག་ཨ། གཅིག་གཉིས། གསུམ། ད་ང་ཚོ་གི་ཟུར་ཞུ་བའི་སྐབས་སུ། མཐའ་གཉིས་ཐུག་ས་གི་གནས་འདི་ལ་ང་ཚོས་ཀྱི། འདི་མཐའ་དང་འདི་མཐའ་གནས་ཀྱི་འདུག་ཨ། དེ་ལ། བསྣོལ་ས་གི་གནས་འདི་ལ་ང་ཚོས་ཀྱི་དེ་ལ་ག་ཞུ་དགོས་ལབ་ན་ཟུར་ཚེག་ཞུ་དགོས། དེ་ལ་ང་ཚོས་ཀྱི་ཟུར་ཚེག་དེ་ལ་ཟུར་ཚེག་དེ་ལ་ཟུར་ཚེག་ཟུར་ཞུ་བའི་སྐབས་སུ། དེ་ལ་ང་ཚོས་ཀྱི་ཟུར། ཟུར་གསུམ་མ་ཡིན་ན་ཟུར་ཚེག་གསུམ་མཐའ་གསུམ་ཟུར་གསུམ། གྲུ་བཞི་ཁ་གང་མ་ལ་ཟུར་ཚེག་བཞི། གཅིག་གཉིས། གསུམ། བཞི། ཟུར་ག་ཚོད་རེད་དེ། ཟུར་གཅིག་ཟུར་གཉིས། ཟུར་གསུམ། ཟུར་བཞི། དེ་ལ་ང་ཚོས་ཀྱི་ཚེག་ཟུར་མཐའ་ཞུ་དགོས། ཕྱོགས་གཉིས་ནས་སྟོན་དགོས་རེད། འདི་ཕྱོགས་མཚན་གཉིས་ལྡན་ཐོག་ནས་སྟོན་དགོས་རེད། འདི་ཕྱོགས་མཚན་གསུམ་ལྡན་ཐོག་ནས། ད་དེ་ལ་ངེད་ཀྱིས་ཐིག་དང་ཚེག་ཨ་ནི་དབྱིབས་ཤིག་བྲིས་ཡོད་རེད། ད་དབྱིབས་དེ་གཟིགས་པ་ཡིན་ན་འདི་ཕྱོགས་མཚན་གཉིས་ལྡན་ཡིན་རེད། ཐིག་འདི་གཟིགས་པ་ཡིན་ན་འདི་ཕྱོགས་མཚན་གཅིག་ལྡན་ར། ཕྱོགས་མཚན་གཅིག་ལྡན་ཞུ་བའི་སྐབས་སུ་ཁོ་ཕྱོགས་གཅིག་རང་གཅིག་མ་ཞིག་འགྲོ་ས་མེད་རེད། གལ་སྲིད་འདུག་སེ་བླངས་པ་ཡིན་ན་ཁོ་ཡར་མར། འདུག་སེ་བཞག་པ་ཡིན་ན་འཕྲེད་ལ། འདུག་སེ་བཞག་པ་ཡིན་ན་ཨ་ནི་གཡས་གཡོན་དེ་འདྲའི་འདྲ་བོ་ཅིག་འགྲོ་ཡོད། འདི་ཕྱོགས་མཚན་གཅིག་ལྡན་ཆགས་ཡོད། འདི་ངེད་ཀྱིས་ཚེག་འདྲ་བོ་ཅིག་སྟོན་གྱི་འདུག་ད་འདི་ངེད་ཀྱིས་དེ་ལ་ནག་ཐིག་འདྲ་བོ་ཅིག་ནག་པོ་འདྲ་བོ་ཅིག་སྟོན་ཡོད། འདི་ངེད་ཀྱི་ངོས་རེད། ད་ངོས་ལ་འདུག་སེ་འདི་ཕྱོགས་མཚན་གཉིས་ལྡན་ཆགས་ཡོད། ད་འདི་ངོས་འདི་ལ་གཟིགས་པ་ཡིན་ན་སྐོར་ར་རྒྱག་ཡོད། ད་ངེད་ཀྱིས་འདི་དབྱིབས་འདི་ཕྱོགས་མཚན་གཉིས་ལྡན་གྱི་དབྱིབས་ཞུ་བའི་སྐབས་སུ་ཁོ་ངོས་འདི་ཁོ་གི་གནས་ཟུར་ཚེག་ཆ་ཚང་ལ་ངོས་གཅིག་ལ་གནས་ཀྱི་ར། ངོས་འདི་ཡར་མར་འགུལ་འགུལ་བཏང་བ་ཡིན་ན་ཁོ་ངོས་ད་ག་རང་ལ་མཉམ་དུ་གནས་ཀྱི་རེད། ད་དེ་ལ་གཟིགས་པ་ཡིན་ན་དེ་ལ་ཕྱོགས་མཚན་གཉིས་ལྡན་སྐབས་སུ་དེ་ལ་ཚེག་མ་གཞི་ང་ཚོས་ཀྱི་མཐོང་ཡ་མི་འདུག་ཡིན་ན་ཡང་དབྱིབས་འདི་ག་རེ་རེད་ན་གཙོ་བོ་སྙུང་གཟུགས་དང་ཀ་ཟླུམ་ཆགས་ཡོད། འདི་སྙུང་གཟུགས། འདི་ཀ་ཟླུམ། ད་ཕྱོགས་མཚན་གསུམ་ལྡན་ཡིན་ཙང་དེ་ལ་ངོས་འདི་ཡར་མར་འབུད་རྒྱག་བཏང་བ་ཡིན་ན་གཟིགས་ད་ར། གལ་སྲིད་ངས་འདི་འདུག་སེ་ཁ་ཐུག་བཞག་པ་ཡིན་ན། ད་ལྟ་དབྱིབས་དང་ཐིག་འདི་ཚང་མ་གནས་འགྲོ་སྟོན་གྱི་འདུག་ཨ། ཡིན་ན་ཡང་ཀ་ཟླུམ་དང་སྙུང་གཟུགས་གཉིས་དེ་འབུར་དུ་ཐོན་འདུག་ཨ། དེ་སོང་ཙང་ཁོ་ཕྱོགས་མཚན་གསུམ་ལྡན་ཆགས་ཡོད། ངོས་ལ་དབྱེ་བ་ཕྱེ་ན་གཉིས་ཡོད་རེད། སྙོམས་ངོས་དང་འབུར་ངོས། ད་དེ་ལ་དབྱིབས་བཞི་བྲིས་ཡོད་རེད། དབྱིབས་བཞི་ག་ལོ་ག་རེ་ཕྱོགས་མཚན་གསུམ་ལྡན་གྱི་དབྱིབས་རེད། ཨ་ནི་དབྱིབས་ཁ་ཤས་ལ་སྙོམས་ངོས་ཡོད་རེད། ཁ་ཤས་ལ་འབུར་ངོས་ཡོད་རེད། དབྱིབས་ཁ་ཤས་ལ་འབུར་ངོས་དང་སྙོམས་ངོས་གཉིས་ཀ་ཡོད་རེད། ད་སྙོམས་ངོས་ཞུ་བའི་སྐབས་སུ་ང་ཚོས་ཀྱི་དེ་ལ་plane surface ལབ་ཞུ་འདུག་ཨ། སྙོམས་ངོས་ལ་ནི་plane surface། ད་འདི་ལ་ང་ཚོས་ཀྱི་དབྱིབས་གསུམ་བྲིས་ཡོད་རེད། དེ་ཚོ་གཉིས་འདི་ཤོ་གཟུགས་རེད། འདི་སྒམ་གཟུགས་ར། ད་ཤོ་གཟུགས་དང་སྒམ་གཟུགས་འདི་ག་རེ་ངོས་གཅིག་གཟིགས་པ་ཡིན་ན་ངོས་ཆ་ཚང་ལོ་སྙོམས་པོ་རེད་འདུག་ཨ། འདི་ངོས་ཆ་ཚང་ལོ་སྙོམས་པོ་ཡིན་ཙང་འདི་ལ་ངོས་འདི་ག་རེ་སྙོམས་ངོས་རེད། ད་ངོས་གཅིག་གྲངས་ཀ་རྒྱག་ཡིན་ད། ད་ངོས་གྲངས་ཀ་རྒྱག་པ་ཡིན་ན་ང་ཚོས་འདི་གཅིག་ཆགས་ས། འདིའི་ལྡོག་ཕྱོགས་ལ་གཉིས། འདི་གསུམ། ཁོ་གི་ལྡོག་ཕྱོགས་ལ་བཞི། འདི་ལྔ། གང་འདི་ཨ་ནི་འདི་གི་ལྡོག་ཕྱོགས་ལ་བ་གཅིག་པ་གཅིག་སྲིང་ཡོད་ར་དྲུག་ད་དེ་ལས་ཤོ་གཟུགས་དང་སྒམ་གཟུགས་གཉིས་ཀ་ལ་ངོས་ག་ཚོད་ཡོད་ལབ་ན་ངོས་དྲུག་ཡོད་རེད། ངོས་དྲུག་ནང་ལོགས་ནས་ཆ་ཚང་ལོ་ག་རེ་སྙོམས་པོ་ཡོད་ཙང་འདི་ལ་ང་ཚོ་གི་སྙོམས་ངོས་ཞུ་ན་འགྲིག་གོ། འབུར་ངོས། ད་འབུར་ངོས་ཞུ་བའི་སྐབས་སུ་ང་ཚོ་ཡི་curved surface ཞུ་དགོས་ར། ད་དབྱིབས་དེ་འདྲའི་རིགས་ལ་ང་ཚོ་ཡི་འབུར་ངོས་ཡོད། ད་ཟླུམ་པོ་འདི་ལ་གཟིགས་དང་ར། ཟླུམ་པོ་འདི་ལ་ངོས་གཅིག་རང་ཅིག་ཡོད་རེད། ངོས་འདི་ག་རེ་འབུར་ངོས་རེད། འདི་ཡང་ཟླུམ་པོ་ར། ད་འདི་ག་རེ་ང་ཚོ་ཡི་ཀ་ཟླུམ་རེད། ཀ་ཟླུམ་ལ་གཟིགས་པ་ཡིན་ན་ངོས་གཉིས། དབྱེ་བ་གཉིས་ཡོད་རེད། སྙོམས་ངོས་དང་འབུར་ངོས། འདི་འབུར་ངོས་ཆགས་ས། འདི་སྙོམས་པོ་ཡིན་ཙང་འདི་དང་འདི་གི་ལྡོག་ཕྱོགས་རྒྱབ་འདི་ག་རེ། འདི་སྙོམས་པོ་ཡོད་ཙང་འདི་ཚོ་གཉིས་ག་རེ་ང་ཚོའི་གི་སྙོམས་ངོས་རེད། ཡིན་ནའི་འདི་ག་རེ་ལབ་ན་འབུར་ངོས། ད་འདི་ལ་སྙུང་གཟུགས་ལ་གཟིགས་པ་ཡིན་ན། ད་འདི་ལ་ག་ཚོད་རེད། འདི་སྙོམས་པོ་ཡོད་རེད། སྙོམས་ངོས། འདི་ག་རེ་འབུར་ངོས་རེད། འབུར་ངོས།